རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་། ད་དེ་རིང་ང་རང་ཚོའི་བརྙན་ཐུང་དེ་ག་རེ་ཆགས་འདུག་གོ་ཞུ་བ་ན། གོང་ལ་ང་རང་ཚོའི་གི་ཞོགས་དུང་ལགས་ཀྱིས་བརྩམས་གནང་བའི་The Division and Heaven Earth གི་དེ་ད་ང་རང་ཚོའི་ལེ་ཚན་དང་པོ་དེ་ཚར་ཚར་བ་ཆགས་འདུག་གི་རེད། ད་དེ་རིང་གི་ང་རང་ཚོའི་ལེ་ཚན་གཉིས་པའི་ནང་ལོགས་ལ་ཡ་ཞོགས་དུང་ལགས་ཀྱིས་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་གི་དགའ་སྐྱོ་འཇིགས་གསུམ་གྱི་གནས་སྟངས་དེ་ཚོ་ག་འདྲས་ག་འདྲས་ཡིན་མིན་དེའི་ཐོག་ལ་ཡང་ང་རང་ཚོའི་གི་ཉམས་ཞིབ་ལབ་ན་སློབ་སྦྱོང་ལས་བྱེད་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། དོན་ཚན་དང་པོ་དེ་ག་ལབ་ན་ཁོ་རང་གི་འདི་ཡོད་ར། ཞོགས་དུང་ཁོ་རང་ལ་ཁོ་རང་གི་ད་ས་བྱི་ཞི་རྒོལ་ཆེན་མོ་ཡོད་ར། ཕྱི་ལོ་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་འདི་ལ་ལྟ་སྟངས་བྱེད་དགོས་ར། ལྟ་སྟངས་རྣམ་པ་མི་འདྲ་གསུམ་གྱི་ཐོག་ནས་ལྟ་རེད། གཅིག་ག་ལབ་ན་སྐྱོ་སྣང་གི་ཐོག་ནས་ག་རེ་བྱས་ནས་ཁོ་རང་སྐྱོ་གི་ཡོད་མེད། དགའ་སྣང་གི་ཐོག་ནས་ག་རེ་བྱས་ནས་ས་བྱི་ཞི་རྒོལ་ཆེན་མོ་འདི་དགའ་འོས་པའི་གནས་སྟངས་ག་རེ་བྱས་ནས་རེད། མཐའ་མ་འདི་ལ་ག་རེ་བྱས་ནས་དཔེ་འཇིགས་སྣང་སྐྱེ་བ། སོ་སོ་ལ་ར་དངངས་སྐྲག་སྐྱེ་བའི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ཞུ་ར། འདིའི་ཐོག་ལ་ཆགས་ཀྱི་རེད། ད་དང་པོ་ང་རང་གི་ཁོ་རང་གི་ལེ་ཚན་དང་པོ་དེ་ཞུ་ཡིན་ད། ཁོ་རང་ལ་ཚོར་བ་མི་འདྲ་བ་གསུམ་སྐྱེ། ཨིན་སྐད་ཐོག་ཞུ་བ་ཡིན་ན། Joy, Sorrow and Fear. ད་དང་པོ་joy དེ་ག་རེ་བྱས་ནས་ཆགས་བསྡད་པ་ཞུ་བ་ཡིན་ན། ཁོ་རང་གི་འདི་ནང་ལ་ག་རེ་ཁ་གསལ་པོ་འཁོད་བསྡད་ཞུ་ན། སྔོན་མ་ང་རང་ཚོ་ས་བྱི་ཞི་རྒོལ་མ་བྱུང་སྔོན་ལ་ང་རང་ཚོ་བོད་པའི་སྤྱི་ཚོགས་འདི་དང་བོད་པའི་རྒྱལ་ཁབ་འདི་ག་འདྲའི་འདྲ་བོ་ཆགས་བསྡད་པ་ལབ་ན། བླ་མ་དང་སྤྲུལ་སྐུ་གི་ད་དཔེ་ཆོས་ཕྱོགས་ཀྱི་ད་བོད་པ་མི་རིགས་ཚང་མ་ཞིག་ཡོད་ར། ད་བེད་ཁོ་ར་ཆོས་ཕྱོགས་དང་ཐིམ་བསྡད་ཡོད་ར། ད་ཆོས་ཀྱི་བསླབ་པ་སློབ་གཉེར་དང་སློབ་སྦྱོང་བྱས་དེ་ཚོ་བེད་ཁོ་ར་ཐིམ་ནས་ད་དམིགས་བསལ་གྱི་ད་ག་ལབ་རེད། ང་རང་ཚོའི་གི་བོད་པའི་གི་སོ་སོ་གི་བདག་དབང་ས་ཆ། དྲང་བདེན་ལབ་ཡ་རེད་ད། ཨ་ནི་འཐབ་རྩོད་ལབ་ཡ་རེད་ད། ཨ་ནི་སོ་སོ་གི་འགྲོ་བ་མིའི་ཐོབ་ཐང་འདྲ་མཉམ་དང་ས་ཆ་དང་དབང་ཆ་དང་འདི་ཚོའི་ཐོག་ལ་ང་རང་ཚོ་གི་ག་ལབ་རེད། ད་དོ་སྣང་དང་དབྱིངས་ལབ་ན་མ་སོང་ནས་ག་ལབ་རེད། དམིགས་བསལ་གྱི་ཆེད་དུ་ང་ནི་དོ་སྣང་བྱས་ད་སློབ་སྦྱོང་བྱས་ཡིན་འདྲ་འདྲ་བྱུང་ཡོད་མ་རེད། དམིགས་བསལ་གྱི་ཆོས་ཕྱོགས་རང་བསམ་བློ་བཏང་ཡང་མ་ཞིག་བཏང་ཡོད་མ་རེད། ཡིན་ད་ཁོ་ལ་དགའ་པོ་ག་རེ་སྐྱེས་ལབ་ན། ད་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་ད་ང་རང་ཚོ་ང་རང་བོད་པ་དེ་ཚོ་ག་རེ་ཆོས་ཕྱོགས་དང་མ་འབྲེལ་བའི་གཞན་པ་ང་རང་ཚོ་ལ་ག་རེ་སོ་སོའི་ལུང་པ་ཞིག་ཡོད། ང་རང་ཚོ་རྒྱལ་ཁབ་ཞིག་ཡོད། སོ་སོ་ལ་ས་ཆ་ལ་བདག་དབང་ཞིག་ཡོད་རེད། ང་རང་ཚོ་འདྲ་མཉམ་དང་དྲང་བདེན་དང་མང་གཙོ་ལབ་ཡ་གི་བསམ་བློ་དེ་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་དང་ཨ་ནི་གཞོན་སྐྱེས་དང་ད་ག་ནང་བཞིན་གྱི་བོད་ཁྱོན་ཡོངས་ལ་འདི་གས་ཀྱི་ད་དམིགས་བསལ་གྱི་ཚོར་བ་ཤུགས་དྲག་སླེབས་ཏེ་ཐེངས་མ་དང་པོ་ཆགས་དུས་འདི་ཁོ་རང་ག་ལབ་ན་ང་རང་ལ་དགའ་འོས་པའི་གི་གཏམ་བཟང་ཅིག་ཡིན་ལབ་ནས་ཁོ་རང་གི་འདི་ནང་ལ་བརྗོད་ཡོད་རེད་ལ། སྐྱོ་འོས་པའི་གཏམ་ངན་དེ་ག་རེ་ཆགས་བསྡད་དགོས་ཞུ་བ་ཡིན་ན། ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་སྟེ་ཡིན་ནའི་དེའི་སྐབས་ལ་ད་རྒྱ་ནག་གུང་ཁྲན་ཏང་གིས་ག་ལབ་ན་དམིགས་བསལ་གྱི་བོད་པ་དེ་ཚོ་ལ་ད་ངོ་རྒོལ་ཟིང་ཆ་བཏང་མཁན་གྱི་ད་བོད་པ་ཡོད་དོ་ཅོག་ཐམས་ཅད་ལ་ཁོ་རང་ཚོས་ག་རེ་རྡུང་རྡེག་བཏང་ཡ། རྡུང་རྡེག་བཏང་ཡ་དང་ཨ་ནི་ག་ལབ་རེད། རྡུང་རྡེག་བཏང་ཡ་བྱས། ཨ་ནི་ག་ལབ་ཡ་ང་ཚོ་གི་ཨིན་སྐད་ཐོག་ཞུ་བ་ན་tear gas གཏོར་ཡ་དང་ད་ག་ནང་བཞིན་གྱི་ཨ་ནི་མེ་སྲེག་བཏང་ཡ། ཅ་ལག་དེ་འཕྲོག་བཅོམ་བྱས། ཨ་ནི་ཉེས་མེད་སྐྱོན་འཛུགས་ཀྱི་བཙོན་ཁང་ནང་བསྡད་ཡ། ད་ག་ནང་བཞིན་གྱི་ད་བསམ་ཡུལ་ལས་འདས་པའི་གི་གནས་སྟངས་མང་པོ་ཞིག་བྱུང་ཡོད་རེད། འདི་ཚོ་ག་ལབ་ན་ང་རང་ཚོ་གི་དམིགས་བསལ་གྱི་སྐྱོ་སྣང་ཡོད་དགོས་ཡ་ཞུ་ར། ད་སྐྱོ་སྣང་ཡོད་དགོས་དེ་ཆགས་བསྡད་ཀྱི་འདུག་ཞུས་ཡོད་རེད་ཁོ་རང་གིས། ཨ་ནི་གཞན་པ་དེ་ག་ལབ་ན་དཔེ་འཇིགས་སྣང་སྐྱེ་བ། འཇིགས་སྣང་སྐྱེ་བ་ག་རེ་ག་ལབ་ན་ང་རང་ཚོ་གི་ད་དམིགས་བསལ་གྱི་ད་དཀའ་ངལ་མང་པོ་ཞིག་རབ་དང་རིམ་པས་འཕྲད། ས་བྱི་ཞི་རྒོལ་ཆེན་མོ་འདི་ནང་ལོགས་ལ་ང་ཚོ་རྡུང་རྡེག་བཏང་ཡ་དང་མེ་སྲེག་བཏང་ཡ་དང་ཨ་ནི་ག་ལབ་ན་ཉེས་མེད་སྐྱོན་འཛུགས་བཙོན་ཁང་ནང་བཅུག་ཡ་དང་རབ་དང་རིམ་པས་ཀྱི་བསམ་ཡུལ་ལས་འདས་པའི་བྱ་སྤྱོད་ཧ་ལས་པའི་ད་སེམས་པ་སྐྱོ་བའི་མང་པོ་བྱུང་། ད་དེ་ཚོ་མཉམ་དུ་ག་ལབ་ན་རྒྱ་ནག་དེ་ཚོ་ལ་དམིགས་བསལ་ཁོ་རང་ཚོས་ངན་སྐུལ་བཀྲམ་ནས་བེད་ཁོ་རང་ཨིན་སྐད་ཐོག་ཞུ་ན་brainwash དང་manipulation ད་ཁྱེད་རང་ཚོ་ག་ལབ་ན་ང་རང་ཚོའི་གི་ད་མེས་རྒྱལ་གྱི་གོང་བུ་རེད་ཟེར། ཁྱེད་རང་ཚོ་ངོས་ནས་ད་སེམས་ཤུགས་བྱས་ནས་རྒྱ་ནག་དེ་ཚོ་མི་གི་རྒྱ་ནག་གི་ད་མི་མང་དེ་ཚོ་གི་ཤུགས་ཆེན་པོ་བཏོན་ཏེ་ཁྱེད་ཚོ་རྒྱ་ནག་ལ་སྤྲོ་བ་སླེབས་དགོས་ལབ་ནས་ད་ང་ཚོ་བོད་པ་དེ་ཚོར་ད་རྒྱ་ནག་ལ་སྤྲོ་བ་སླེབས་ད་དབྱིངས་དང་བསམ་བློའི་གི་ཤུགས་ཆག་འདྲ་བོ་འདྲ་ད་ཁོ་རང་ཚོ་ལ་brainwash བྱས་ནས་དམིགས་བསལ་གྱི་ཁོ་རང་ཚོ་རྡུང་རྡེག་བཏང་ཡ་ད་ཁྱེད་རང་ཚོ་ག་ལབ་ན་འཇིགས་སྐུལ་རིང་ལུགས་པ་རེད། ཨ་ནི་རྒྱ་ནག་དེ་ཚོ་གི་དམིགས་བསལ་གྱི་ང་རང་ཚོ་ག་རེ་ང་རང་ཚོ་མི་རིགས་ཐ་དད་རེད། རྒྱ་ནག་དེ་ཚོ་མི་རིགས་ཐ་དད་སྐད་ཡིག་དང་རིག་གཞུང་དང་ཡུལ་གོམས་གཤིས་ལུགས་དང་ཚང་མ་ལོགས་ཀ་ཡིན་དུས་ཁྱེད་རང་ཚོ་གི་བོད་པ་ཚང་མ་ཏག་ཏག་བཟོ་བ་རེད། མེད་པ་བཟོ་བ་རེད། རྩ་མེད་བཟོ་བ་རེད། བསད་དང་བཅོམ་དང་འཕྲོག་བཅོམ་དང་ག་རེ་ཡིན་ནའི་བྱེད་དགོས་ལབ་ནས་ད་དུང་བྱེད་དགོས་མེད་ན་མེད་དུ་ཚང་མ་བྱེད་དགོས་རེད་ན་ཨིན་འདྲ་ཞིག་གི་ཨིན་འདྲ་གནས་སྟངས་མང་པོ་ཞིག་གྱུར་བསྡད་ཡོད། ད་དེ་ཚོ་ག་ལབ་ན་ང་རང་ཚོ་གི་ད་དཔེ་འཇིགས་སྣང་སྐྱེ་བ་དང་ཉེས་མེད་སྐྱོན་འཛུགས་ཀྱི་ཁྱོད་ཚོ་ག་ལབ་ན་ཨིན་སྐད་ཐོག་ཞུ་ན་terrorist རེད། You are terrorist. རྒྱུ་མཚན་མེད་པའི་དོན་བཤད་ཡོད་ར། ཨིན་འདྲ་གི་གནས་སྟངས་དཔེ་ཧ་ལས་པའི་གི་སེམས་པ་སྐྱོ་བོ་དང་ང་རང་ཚོ་གི་ལ་སོ་སོ་ལ་དཔེ་སྦྱར་བ་ཡིན་ན་ཁོ་རང་གི་ས་བྱི་ཞི་རྒོལ་ཆེན་མོ་དེ་ང་རང་ཚོ་ཕྱོགས་གཅིག་ནས་ལྟ་བ་ཡིན་ན་ང་རང་ཚོ་གི་དེ་དངོས་གནས་ཡ་ཁོ་རང་གི་ལྟ་ཚུལ་དེ་དང་ལྟ་གྲུབ་དང་ལངས་ཕྱོགས་དེ་ང་རང་ཚོ་ཏོག་ཙམ་འདྲ་བོ་འདྲ་བོ་ཞིག་གང་ཡིན་ཟེར་བ་ན་ང་རང་ཚོའི་གི་ད་བོད་རྒྱལ་ཁབ་དང་མི་རིགས་དེ་ཕུང་དགོས་དགོས་པ་རྒྱུ་མཚན་གཙོ་བོ་གཅིག་ག་ད་ང་རང་ཚོ་ཆོས་ཕྱོགས་ཀྱི་རྒྱུ་མཚན་ཆགས་དགོས་མ་རེད། ཆོས་ཕྱོགས་ཀྱི་ང་རང་ཚོ་སློབ་སྦྱོང་བྱེད་གལ་ཆེན་པོ་རེད་དེ། ཡིན་ནའི་ང་རང་ཚོའི་འཛམ་གླིང་ཕྱི་ལ་འབྲེལ་བ་བྱས་ཏེ་མི་མཉམ་དུ་འབྲེལ་བ་བྱས་ཁ་ཚ་དགོས་གཏུགས་ཀྱི་སོ་སོ་གི་ད་རང་དབང་དང་དྲང་བདེན་དང་འདྲ་མཉམ་དང་སྤྱི་ཚོགས་དང་ཡར་རྒྱས་དང་ཨ་ནི་དམིགས་བསལ་གྱི་ད་ང་རང་ཚོའི་གི་ཁ་ཚ་དགོས་གཏུགས་ཀྱི་རྒྱལ་ཁབ་གཞན་པའི་ཆ་ནས་རྒྱལ་ཁབ་ཀྱི་འཐབ་རྩོད་དེ་ཚོ་ལ་དམིགས་བསལ་གྱི་སོ་སོ་བསམ་བློ་བཏང་ནས་ཡར་རྒྱས་དང་འབད་བརྩོན་བྱེད་དགོས་དེ་ཚོ་ལ་ང་ཚོ་དོ་སྣང་བྱེད་ཡོད་མ། དེའི་རྒྱུ་མཚན་དབང་གིས་ང་རང་ཚོ་ག་རེ་ན་ཕྱི་རྒྱལ་ཁབ་དང་འབྲེལ་བ་དེ་ཉུང་དྲགས་པའི་རྐྱེན་གྱིས་ང་ཚོ་རྒྱལ་ཁབ་དེ་འཕྲོག་བཅོམ་བྱེད་ཡ་དང་བཙན་འཛུལ་བྱེད་ཡ་དེ་བྱུང་ཡོད་རེད་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ད་དེ་རིང་ང་རང་ཚོའི་ལེ་ཚན་གཉིས་པའི་ཐོག་ལ་ང་རང་ཚོ་སློབ་སྦྱོང་བྱས་དང་ཤེས་རྟོགས་ཞུ་མཁན་དེ་བྱུང་ཚར་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་གིས་གང་མང་མང་བརྙན་ཐུང་དེ་བརྒྱུད་སྐུར་བཏང་བའི་ཐོག་ནས་གལ་སྲིད་ངའི་YouTube channel འདི་ལ་subscribe བྱས་པ་མེད་ན་subscribe བྱེད་རོགས་གནང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་སླར་ཡང་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན།